སློབ་གསོ་ཁ་ཕྱོགས་ཆི་མོ་ཟིག་ག་འགྱོ་མི་འགྱོ་དེ། གཅིག་སངས་རྒྱས་བཅོམ་ལྡན་འདས་གི་ད་རེས་དེ་བསླབ་པ་གསུམ་པོ་ཉམས་ལེན་ཡེད་ད་ནི་དེ། ཆོས་སྒྲུབ་པའི་དེ་ཚེ་དང་སྒྲུབ་པ་དེ་མཐར་ཕྱིན་ནི་ཟིག་དེ་ཡིན་ན། དེ་ཅན་པོ་དེ་སྤྱི་ཚོགས་ལ་དེ་མཁོ་དང་མི་མཁོ་ཟིག་ཅི་ཟིག་ད་ནི་དེ་དུས་ཚོད་དང་མཐུན་དང་དུས་རབས་དང་མཐུན་དང་མི་མཐུན་ཟིག་ཅི་རྩ་བ་ནས་ཡོད་ནི་མ་རེད། དེ་ཁིར་ག་ནམ་ཡིན་ན་འགྲིག་གི་བསྡད་འདྲ། དེ་ཨང་དང་པོ་རེད། དེ་ཡར་ཧ་ད་ཞོག་དེ་རེད། དེ་དབེན་པའི་གནས་ཉམས་ལེན་ཡེད་ནི་དེ། དེ་ཅན་པོ་དེ་མ་འོངས་པ་ལ་ནི་དེ་བས་ཀྱང་དགོས་ཀྱི་ཟིག་ཡིན་ནི་རེད། དེ་ད། དེ་སང་གི་ད་དེ་འདྲ་དེ་ང་ཆོ་གི་རང་ཆོས་ཟིག་ག་ཕན་ཐོགས་མ་དགོས། ད་ཚན་རིག་ཡར་རྒྱས་འདི་ཆ་ག་ལའང་དེ་ཧ་ཅང་གི་དེ་ཕན་ཐོགས་ཆེན་པོ་ཡོད་ནི་རེད། ཆི་ཟིག་གི་ཡིན་ནི་རེད། ཚན་རིག་ད་ཅང་ཡེ་ད་བརྫིས་ན་ལས་ཡེ་དེ་འདྲ་དཔེ་བཞག་ནས་ན། ཁ་སང་དེ་རིང་གི་ཀླད་པ་གི་ཚན་རིག་ཀླད་ཆེན་གི་ཚན་རིག་དེ་འདྲ་དེ་འདི་ཚོའི་ཐོག་ལ་ནི་ཧ་ཅང་གི་ནི་དེ་ད་རེས་དེ་ད་དེ་འདིའི་གོམ་པ་མང་བོ་དེ་སྔོན་ན་སྤོས་ཚར་རེད། དེ་ཆ་གི་སྐོར་བ་དེའི་ནང་དེ་ད་རེས་ད་ནང་པ་གི་ནི་དེ་ཉམས་ལེན་པ་དེ་འདྲ་དེ་སྒོམ་པ་བ། དེ་ཚོའི་སྐོར་དུ་ཀྱག་ཀྱག་གི་མང་བོ་ཞིག་ཡོད་རེད། དེ་ཞིག་གི་ནང་དུ་རྟོག་གེ་བ་ཆ་ག་ཅིག་ཅིག་ཟིག་དེ་དེའི་ནང་ནི་རྣམ་པའི་དེ་ཕན་ཐོགས་ཟིག་ཧྲིལ་རྩེ་མོ་ཟིག་ཡོད་ནི་མ་རེད། དེ་རྟོག་གེ་བ་གུ་དོག་ཆ་ག་ད་ཚན་རིག་པ་ད་རྟོག་གེ་བ་ཆ་ག་དེ་བགྲོ་གླེང་ཡེད་དུས་རྟོག་གེ་བ་ཆ་གི་དེ་དེ་ག་བསམ་པ་ཚོ་བཟང་ཡིན་ནི་རེད། ནང་པ་སངས་རྒྱས་པ་ལ་ཅང་ཚིག་གི་ཟུར་ཙམ་ཟིག་ག་དེ་འདྲ་དེ་ད་རེས་དེ་ད་དེ་ཧོ་ཀ་འཇུག་མི་ཉན་བསམ་པའི་ཐ་དེ་ཡིན་ནི་རེད། ད་ཡིན་ན་ནང་ན་ཅིག་མོ་དེ་རྟོག་གེ་རྐྱང་བ་ཟིག་གི་དེ་དཀའ་མོ་ཡིན་ནི་རེད། ད་དེ་ཉམས་ལེན་པ་ཆ་ག་འདྲ་ནི་མ་རེད། ཅི་ག་ཟེར་དགོས་ནི་མ་རེད། དེ་དེ་ཆ་གི་མགོ་ལ་དུག་འབྲུ་དེ་བཞིན་འདྲ་མི་འདྲ་བཏགས། ཡང་མིན་ན་དེ་ད་རེས་ཅིག་དེ་དོང་འདྲ་ཟིག་གི་ནང་ཡར་སྣུད་ད་འདི་ཁིར་གེ་ཡར་སྣུད་སོང་དུས་དེ་འདྲ་དེ་ད་རེས་དེ་ད་ཀླད་པ་ལ་དེ་གློག་གི་ལྟ་བུ་འདྲ། དེ་དེ་ཆ་གི་མཉམ་བཞག་ཅིག་ཡེད་དུས་དེ་ན། ཨོ་དེ་ད་རེས་ཉམས་ལེན་ཟེར་གྱི་དེ་འདི་ངོ་མའི་ངོ་མ་དེ་འདི་ཅིག་ཨ་ཙི་ཡེ་ཁོ་ཚོ་ཀླད་པ་ཀ་ཤག་ན་བསྒྱུར་རེ་སོང་ཚར་ཟིག་ཟིག་ཁྱེད་རང་བཤད་དེ་བཞག་འདྲ། འཛམ་བུ་གླིང་སྐད་གྲགས་བཞག་བཞག་འགྲོ། དེ་བཤད་ལ་དེ་ཚན་རིག་པ་རྣམས་ཀྱིས་དེ་བསམ་བློ་མང་བོ་ཡང་དེ་འགྱུར་བ་ཐེབས་གོ་འདྲ་རེད།